གྷ་ཛའི་དམག་འཐབ་དེ་འགོ་བཙུགས་པ་ནས་བཟུང་ད་ཕན་པེ་ལེ་སི་ཐན་བ་14000ལྷག་ལ་སྲོག་སྐྱོན་བྱུང་ཡོད་པ་ཧ་མ་སི་ཀྱི་འཕྲོད་བསྟེན་ལྷན་ཁང་གིས་འགྲེལ་བརྗོད་བྱས་ཡོད་པ་དང་། དེ་ཚོའི་ཁོངས་ནས་མི་སྣ་13000ལྷག་ཕྲུ་གུ་བྱིས་པ་ཡིན་པ་ཡང་ཧ་མ་སི་ཚོགས་པས་འགྲེལ་བརྗོད་བྱས་ཡོད་པ་རེད། ཨི་ཟི་རལ་གྱིས་གྷ་ཛའི་ནང་གི་གྲོང་སྡེ་མང་པོ་ས་རོ་རྡོ་རོ་ལ་བསྒྱུར་ཡོད་པ་དང་། རྒྱལ་ཚོགས་ལྟར་ན་གྷ་ཛའི་མི་མང་ས་ཡ་1.9ཙམ་རང་ཁྱིམ་བཞག་ནས་བྲོས་བྱོལ་བྱེད་དགོས་པ་བཟོས་ཡོད་པ་རེད། དེ་བཞིན་གྷ་ཛའི་བྱང་ཕྱོགས་ཁུལ་ལ་ཡོད་པའི་པེ་ལེ་སི་ཐན་བ་ཚོ་ལྟོགས་ཤི་ཐེབས་ཉེན་ཡོད་པ་རོགས་སྐྱོར་ཚོགས་པ་ཁག་གིས་ཉེན་བརྡ་བཏང་གི་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སྙན་ཐོ་བཏོན་པའི་ནང་ཨི་ཟི་རལ་གྱིས་གྷ་ཛའི་ནང་ལ་མི་རིགས་སྡེབ་གསོད་ཀྱི་བྱ་སྤྱོད་སྤེལ་བཞིན་ཡོད་པ་ཁག་འདོགས་བྱས་ཡོད་པ་རེད། These crimes were and continue to be deliberate ནག་ཉེས་དེ་རིགས་ནི་འཆར་གཞི་ལྡན་པའི་ཐོག་ནས་ཆེད་མངགས་གྷ་ཛའི་ནང་གི་པེ་ལེ་སི་ཐན་བ་ཚོ་རྩ་མེད་བཟོ་རྒྱུའི་བྱ་སྤྱོད་ཞིག་ཆགས་ཀྱི་ཡོད་རེད། ཨི་ཟི་རལ་གྱིས་གྷ་ཛའི་ནང་མི་རིགས་སྡེབ་གསོད་བྱེད་བཞིན་པ་དེ་ཁུངས་སྐྱེལ་ཡོད་པའི་མཐའ་སྡོམ་ཞིག་རེད། ཨི་ཟི་རལ་གྱི་རྒྱལ་ནང་བདེ་འཇགས་བློན་ཆེན་ཨི་ཐ་མར་བེན་གྷི་ཝིར་གྱིས་གྷ་ཛ་རྩ་གཏོར་གཏང་དགོས་ལུགས་འགྲེལ་བརྗོད་བྱས་པ་སོགས་ཡུལ་དེའི་དཔོན་རིགས་ཚོས་སྐད་ཆ་བཤད་པ་ཁག་ཡང་ཐོབ་ཐང་ཚོགས་པས་ལུང་འདྲེན་བྱས་ཡོད་པ་རེད། We found statements calling for genocidal act མི་རིགས་སྡེབ་གསོད་ཀྱི་བྱ་སྤྱོད་སྤེལ་དགོས་པ་དང་རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱབ་འགལ་གྱི་སྐད་ཆ་བཤད་པ་དེ་འདྲ་ང་ཚོ་ལ་དོ་སྣང་བྱུང་། དེ་བཞིན་གྷ་ཛ་རྩ་མེད་བཟོ་དགོས་པ་དང་མི་གནས་མི་ཐུབ་པ་བཟོ་དགོས་པའི་བརྙན་ཐུང་དེ་འདྲ་ལ་ཡང་ང་ཚོས་ཞིབ་འཇུག་བྱས་པ་ཡིན། ཉེས་ཡངས་ཚོགས་པའི་སྙན་ཐོ་དེ་རྫུན་ལ་གཞིགས་ཏེ་ཕྱོགས་སྒྲིག་བྱས་པ་ཞིག་ཡིན་པ་དང་། གྷ་ཛའི་ནང་མི་རིགས་སྡེབ་གསོད་སྤེལ་བཞིན་པའི་སྐྱོན་བརྗོད་ལ་ཨི་ཟི་རལ་གྱིས་ངོས་ལེན་བྱས་མེད། ཧ་མ་སི་ཀྱི་དྲག་འཐབ་པ་ཚོ་སློབ་གྲྭ་དང་སྨན་ཁང་སོགས་ལ་གབ་ཡིབ་བྱས་ཏེ་ཞི་བའི་མི་མང་ཚོ་འགོག་སྲུང་གི་ལག་ཆ་ལྟ་བུར་བེད་སྤྱོད་བྱེད་བཞིན་ཡོད་པ་ཨི་ཟི་རལ་གྱི་དམག་མིས་བཤད་བཞིན་ཡོད་པ་རེད། གྷ་ཛའི་ནང་ཕྱི་རྒྱལ་གྱི་གསར་འགོད་པ་བཏང་གི་མེད་དུས་ཨི་ཟི་རལ་གྱིས་བཤད་བཞིན་པ་དེ་དག་འབུད་བྱེད་ཐབས་མེད་པ་རེད། དེ་བཞིན་སྔ་ལོ་ཧ་མ་སི་ཀྱི་དྲག་འཐབ་པས་ཨི་ཟི་རལ་གྱི་མཐའ་མཚམས་ཁུལ་ལ་དཔུང་འཛུལ་བྱས་ཏེ་མི་སྣ་1200ཙམ་དམར་གསོད་བཏང་ཡོད་པ་དང་། མི་སྣ་240ཙམ་བཙན་ཁྲིད་བྱས་ཏེ་མི་རིགས་སྡེབ་གསོད་ཀྱི་བྱ་སྤྱོད་སྤེལ་ཐབས་བྱས་ཡོད་པ་ཨི་ཟི་རལ་གྱིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨི་ཟི་རལ་གྱིས་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་རང་ཉིད་འགན་སྲུང་བྱེད་བཞིན་ཡོད་པ་ཡང་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། We will never waver in our determination to defend our people. ང་ཚོས་མི་མང་ཚོ་སྲུང་སྐྱོབ་བྱེད་རྒྱུ་དང་མི་སྣ་བཙན་ཁྲིད་བྱས་པ་ཚོ་ཕྱིར་ལོག་ཐུབ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད། ཉེས་ཡངས་ཚོགས་པའི་སྙན་ཐོ་འདིས་གྷ་ཛའི་དམག་འཐབ་ལ་ཤུགས་རྐྱེན་ག་འདྲ་ཞིག་ཡོང་སྲིད་པ་རེད། There are two centers of gravity for this war in Israel. ཨི་ཟི་རལ་ལ་ཕྱོགས་གཉིས་ནས་ཤུགས་རྐྱེན་ཐེབས་ཀྱི་རེད། གཅིག་ནི་ཨ་མི་རི་ཀ་གཞུང་གི་རྒྱབ་སྐྱོར་དེ་ཆགས་ཀྱི་ཡོད་རེད། ཕྱོགས་གཞན་དེ་ཨི་ཟི་རལ་གྱི་མི་མང་གི་བསམ་ཚུལ་དང་ནུས་ཤུགས་དེ་རེད། སྙན་ཐོ་འདིས་ཕྱོགས་དེ་གཉིས་ལ་ཤུགས་རྐྱེན་དང་ཁྱད་པར་གང་ཡང་ཡོང་གི་མ་རེད། ཨ་རི་གཙོས་པའི་ཨི་ཟི་རལ་གྱི་མཐུན་ཕྱོགས་ཚོ་ཡང་མི་རིགས་སྡེབ་གསོད་ཀྱི་བྱ་སྤྱོད་དང་འབྲེལ་བ་ཆགས་སྲིད་པར་སོང་། ཨི་ཟི་རལ་ལ་གོ་མཚོན་མཁོ་སྤྲོད་བྱེད་མཚམས་བཞག་དགོས་པ་ཉེས་ཡངས་ཚོགས་པས་ཉེན་བརྡ་བཏང་ཡོད་པ་རེད།